ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། སྐུ་གཟུགས་བདེ་པོ། ཞོགས་པ་བདེ་ལེགས། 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 སྐུ་གཟུགས་བདེ་པོ། ཁ་རྩང་དགོང་མོ་འདི་ཐོག་ནས་ང་དེ་ཐད་གཏོང་གི་ཐོག་ནས་སྐད་ཆ་ཚིག་ཁ་ཤས་ཅིག་བཤད་ཡིན་པ། དེ་དང་འབྲེལ་ནས་ད་རེས་ཡང་བསམ་ཚུལ་ཅིག་གལ་ཆེན་པོ་འདྲ་བོ་ཅིག་ཏུ་ཚོར་སོང་། ཚིག་ཁ་ཤས་བཤད་དགོས་བསམ། ད་ནང་འདི་གང་བྱ་བ་ཡིན། ད་བསམ་ཚུལ་དེ་ག་རེ་རེད་ལབ་པ་ཡིན་ན། ད་ངའི་ལྟ་བ་ཅིག་ཡོད་ལ། ལྟ་བ་ནང་བཞིན་བཅའ་དགོས་པ་དང་བླ་རྒན་གྱིས་བཤད་དགོས་པ་དང་རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། ནང་པ་ཆོས་ཀྱིས་ཁུར་བ་ཡིན་ན་རྡོ་ལེབ་སྐམ་པོ་ལྷག་གི་མ་རེད་ཟེར་བ་ཅིག་ཡོད་ལ། དེ་གཏམ་དཔེ་དེ་ང་ཚོས་སེམས་ལ་ཉར་བའི་ཐོག་ནས། ང་རང་ཚོ་བོད་རྒྱ་ཆེ་མི་མང་དེ་ཟེར་ན་མི་འདུག་ང་ཚོ་ང་དང་ང་འདྲའི་གི་མི་དཀྱུས་མ་དེ་ཚོ། ང་ཚོ་ཆབ་སྲིད་པ་དང་དབུ་ཁྲིད་དང་དེ་འདྲ་གི་སྤྱི་ཚོགས་གཡོ་འགུལ་བཏང་ཐུབ་ཡ་གི་བཏང་ངེས་གི་ཟེར་མི་འདུག་བཏང་གི་ཡིན་ཟེར་གི་དེ་འདྲ་གི་དམ་བཅའ་བྱེད་མཁན་དེ་འདྲ་གས་མ་རེད། དེ་འདྲ་གི་ཆབ་སྲིད་པ་དང་འདུས་ན་ཆབ་སྲིད་པ་དང་དེ་འདྲ་གས་མ་རེད། ཡིན་ན་ཡང་། སྤྱི་ཚོགས་ཡང་དང་འཛམ་གླིང་ཡང་དེ། ཆབ་སྲིད་ཀྱི་ནང་ལོགས་གཏོང་ནས་ང་ཚོས་མོག་མོག་བཟོ་རེད། མོག་མོག་ནང་ལོགས་ཀྱི་ཤ་དེ་ཚོ་རྒྱབ་ལོགས་ཀྱི་གྲོ་ཞིབ་ཀྱི་ཚང་མ་གཏོང་ནས་ནང་ལོགས་བཅུག་དེ་བཅུག་བྱས་ཡོད། དེ་འདྲ་སོང་ཙང་ང་ཚོ་དེ་ནང་གི་ཆབ་སྲིད་ཀྱི་ཚོ་གོ་དོན་གོ་ཆབ་སྲིད་ཀྱི་ར་བ་གཅིག་ནང་ལོགས་ནང་ང་ཚོ་ཚང་མ་དེ་ནང་ལོགས་བཅུག་བྱས་ཡོད་དུས། འོ་ན་ང་ཚོ་ག་རེ་བྱེད་དགོས་རེད་ཟེར། དེ་ནང་ལོགས་ང་ཚོ་ཆབ་སྲིད་ཀྱི་ལས་དོན་སྒྲུབ་ཡ་རེད། ཆབ་སྲིད་པ་ཅིག་བྱེད་ཡ་རེད་ཟེར། དེ་འདྲ་མ་རེད་ཟེར་ན། ང་ཚོ་ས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 ྲུང་སྐྱོབ་བྱེད་ཡ་གི་ཅིག་ཐབས་ཤེས་བྱེད་དགོས་འདུག་ག་རེ་གི་སྲུང་སྐྱོབ་བྱེད་ཡ་གི། ང་རང་ཚོ་རང་རང་ཨ་ནི་ཅིག་ཆབ་སྲིད་ཀྱི་གཡོ་འོག་དེ་མ་ཚུད་ཡ་ལབ་དགོས་ར། ཡང་ན་གཡོ་འོག་ལབ་ན་འགྲིག་འདུག་ཆབ་སྲིད་ཀྱི་གཡོ་སྒྱུ་འོག་མ་ཚུད་ཡ་བྱས། དེ་འདྲ་ཅིག་སྒང་ནས་གོམ་པ་རྒྱག་ཐུབ་དགོས་འདུག་ཟེར། རྒྱ་ཆེ་མི་མང་། ཨ་ནི་གོམ་པ་རྒྱག་ཐུབ་མཁན་སྤྱིར་བཏང་ནས་བཙན་བྱོལ་སྤྱི་ཚོགས་ནང་བྱས་ན་གཞོན་སྐྱེས་ཤེས་ཡོན་ཅན་བོད་ཟེར་བ་དེ་གློ་སྙིང་བྲང་གསུམ་ཡིན་མཁན། གནས་སྟངས་ཡོངས་སུ་རྫོགས་པ་མཐོང་ཐུབ་མཁན། ཨ་ནི་སྐད་རིགས་དེ་ཚོ་མི་གཞན་ཕར་ཨ་ནི་ར་འཕྲོད་ཐུབ་མཁན། སྐད་བརྡ་སྤྲད་ཐུབ་མཁན། གཞོན་སྐྱེས་ཤེས་ཡོན་ཅན་དེ་ཚོ་ཡིན་ན་དེ་འདྲ་གི་ཁོ་ཚོ་མགོ་སྐོར་ཐེབས་ཐུབ་ཀྱི་མ་རེད། ད་མགོ་སྐོར་ཐེབས་སོང་ཞེད་སྣང་དང་འཇིགས་སྣང་ནང་དངངས་སྐྲག་ཡོད་ས་དེ་ག་རེ་ཟེར་ན། ང་དང་ང་འདྲ་ཡི་གི་དེ་ཤེས་ཡོན་ཡག་པོ་མེད་འཇོག་དང་། རྒན་གོག་ཟེར་ན་མི་འདུག་ད་དེ་འདྲའི་གི་རིགས་དེ་ཚོ་མགོ་སྐོར་ཐེབས་ཡག་གི་ཉེན་ཁ་ཚ་པོ་ཞེ་དྲག་འདུག་ག་རེ་ཟེར་ན། ཆབ་སྲིད་པ་དེ་ཚོས་མགོ་སྐོར་བཏང་ཡག་གི། ད་ལྟ་སྤྱིར་བཏང་འཛམ་གླིང་གི་ཆབ་སྲིད་ཡོད་ཞུ། ད་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ན་ཆབ་སྲིད་པ་ཡིན་མདོག་མདོག་བྱས་ནས་ག་ཆབ་སྲིད་པ་ཟེར་ན་མི་འདུག་ཆབ་སྲིད་པ་ཟེར་ན་རང་ང་མཐོང་མེད། ཇུས་ངན་པ་ཅིག་ཡོད་ལ། ཇུས་ངན་པ་དེ་ནི་ཨ་ནི་ཇུས་ངན་པ་དེ་ཚོས་དེ་གི་ག་ལེ་བྱས་ནས་ད་ལྟ་ནས་2021གི་ང་ཚོ་བཀའ་བློན་ཁྲི་པ་དང་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ང་ཚོ་སྤྱི་འཐུས་དང་བསྐོས་བྱས་དགོས་ར། དེ་ཚོ་བྲིས་ཏེ་ང་ཚོ་ནང་ཁོ་ཚོས་མགོ་སྐོར་བཏང་ཡག་གི་རིགས་ཅིག་གི་འབད་བརྩོན་བྱས་ཡོང་འདུག་འབད་བརྩོན་བྱས་ཡོང་བ་སོང་ཙང་། དེ་གས་དེ་གི་གཡོ་འོག་ཏུ་ང་ཚོ་མ་ཚུད་ཡ་བྱས་ཏེ། ད་ལྟ་ང་ཚོ་ལས་འགན་རེད་ཤག་ཟེར། ང་ཚོ་ཆབ་སྲིད་ནང་ལོགས་ནང་ཆབ་སྲིད་ཀྱི་སྣེ་ཁྲིད། ཆབ་སྲིད་ཀྱི་ཕྱག་ལས་གནང་། ད་ང་ཚོ་མི་མ་རེད། དེ་ན་ཡིན་ན་ང་ཚོ་ཆབ་སྲིད་ཀྱི་གཡོ་སྒྱུ་འོག་ཏུ་མ་ཚུད་ཡ་སོ་སོ་སོ་སྲུང་སྐྱོབ་བྱེད་ཐུབ་ཡ་དེ་འདྲ་ཞིག་བྱེད་དགོས་འདུག་དེ་འདྲ་སོང་ཙང་ད་གང་ན་ཁོ་ཚོ་ཁ་རྩང་མགོ་སྐོར་བཏང་སྟངས་ཀྱི་སྡེ་ཚན་གཅིག་ངས་ཁ་རྩང་བཤད་ཚར་བ་ཡིན། ད་རེས་ངས་རྣམ་པ་ཚོ་ནང་ང་རང་ཚོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོའི་གི་མཚན་གནས་དང་འབྲེལ་ནས་ཡང་ཁོ་ཚོས་རིགས་གཅིག་གིས་ང་ཚོ་མགོ་སྐོར་བཏང་ཐབས་བྱེད་ཀྱི་འདུག་ཨ། དེའི་ཐོག་ནས་ཁོ་ཚོས་མགོ་སྐོར་བཏང་ཐབས་ག་འདྲས་བྱེད་ཀྱི་ཡོད། ག་འདྲས་བྱས་མགོ་སྐོར་བཏང་ཐབས་བྱེད་ཀྱི་ཡོད། མགོ་སྐོར་དེ་བཏང་ནས་ཁོ་ཚོས་དམིགས་ཡུལ་ནང་ག་རེ་ཡིན་ཨ། དེ་བཏང་སྟངས་དེ་ག་འདྲས་ཡིན་ཨ། དེ་ཅིག་བསམ་ཚུལ་ཞུས་ན་བསམ་སོང་། ང་ཚོ་དེ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་རྒྱལ་བ་ཐམས་ཅད་མཁྱེན་པ་དེ་ང་ཚོས་ཀྱི་བོད་གངས་ཅན་པའི་གི་ལྟ་ཡི་གི་མིང་དང་ཁོ་པའི་གི་ཡིན། ཨ་ནི་མི་ང་འདྲ་བོ་སྒེར་དེ་ཚོ་གི་ད་བླ་མ་ཡང་ཆགས་ཡོད། འདི་ཕྱི་གཉིས་ཀྱི་བླ་མ་འདུག་ཅེས་ཆགས་བསྡད་ཡོད་ར། ད་དེ་གཅིག་པུ་ཚད་མ་རེད། ང་དང་ང་འདྲ་ཡི་ང་ཚོ་བོད་རིགས་ཚང་མ་གི་ད་བཀའ་དྲིན་གསུམ་ལྡན་གྱི་བླ་མ་ཆགས་བསྡད་ཡོད། ག་འདྲ་ཆགས་བསྡད་ཡོད་ཟེར་ན། དབང་བསྐུར་རྒྱུད་བཤད་མན་ངག་གནང་མཁན་གྱི་དེ་འདྲའི་ཅིག་ང་རང་ཚོ་གི་ཆགས་བསྡད་ཡོད། བཀའ་དྲིན་གསུམ་ལྡན་གྱི་བླ་མ། བླ་མ་ཙམ་མ་ཚད་པ་བཀའ་དྲིན་གསུམ་ལྡན་གྱི་བླ་མ་ཆགས་བསྡད་ཡོད། དེ་འདྲ་སོང་ཙང་དེ་ཡི་གི་མཚན་གནས་དེ་ཁོ་ཚོས་རིགས་གཅིག་གི་བེད་སྤྱོད་བཏང་ནས་ང་ཚོ་མགོ་སྐོར་བཏང་ཐབས་དང་དེ་འདྲ་གི་དཀྲུག་དཀྲུག་བཏང་ཡག་གི་ཆ་གི་བཞག་དགོས་དེ་འདྲ་ཡོད། ད་དེ་གས་དེ་ག་འདྲ་བཏང་ཡོད་རེད་ཟེར་ཡ་དེ་ང་ཚོས་ཤེས་དགོས་གལ་ཆེན་པོ་རེད། ཁོ་རང་རོ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོའི་གི་ཐུགས་ཐག་ཉེ་ཤོས་དང་རིན་ཐང་ཆེ་ཤོས་དང་རྩ་བ་ཆེ་ཤོས་དང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོའི་ཐུགས་རྩིས་ཉེ་ཤོས་དེ་ཁོ་ཡིན་མདོག་མདོག་བྱས་རྫུན་མ་ལབ་སྤྱི་ཚོགས་ནང་ལ་མགོ་སྐོར་བཏང་ཡོད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་རྒྱལ་བ་ཐམས་ཅད་མཁྱེན་པ་དེ་ག་རེ་རེད་ཟེར་བ་ཡིན་ན། ད་ང་ཚོ་ཁོང་ང་ཚོ་འགྲོ་བའི་གི་གདུལ་བྱ་ཐུན་མོང་དབང་དུ་བྱས་པ་ཡིན་ན་བྱང་ཆུབ་སེམས་དཔའ་ཅིག་དང་ཐུན་མོང་མ་ཡིན་པའི་དབང་དུ་བྱས་པ་ཡིན་ན་སངས་རྒྱས་ཅིག་འདུག་ཟེར་ནས་ཆགས་བསྡད་ཡོད་རེད། གདུལ་བྱ་ཐུན་མོང་དབང་དུ་བྱས་ན་བྱང་ཆུབ་སེམས་དཔའ་ཡིན་པ་སོང་ཙང་ང་ཚོ་ཐུན་མོང་བ་སྐད་ཆ་ཅིག་བཤད་པ་ཡིན་ན་ཁོང་བྱང་ཆུབ་སེམས་དཔའ་ཡིན་པ་སོང་ཙང་འགྲོ་བ་སེམས་ཅན་ལ་ཉེ་རིང་ཡོད་མ་རེད། འགྲོ་བ་སེམས་ཅན་ལ་ཉེ་རིང་མེད་པ་ཙམ་དུ་མ་ཚད་ལྷག་པར་དུ་ཉམ་ཐག་པའི་སེམས་ཅན་དེ་ཚོ་ལ་ཐུགས་བརྩེ་དེ་ལས་ཉེ་བ་ཡོད་རེད། གལ་སྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་ཅིག་ཁྲིད་ནས་ང་ཚོ་མི་དེ་ཚོ་སྐྱོ་པོ་ཅིག་དང་འབྲིང་ཅིག་དང་དེ་ནས་སྐུ་དྲག་ཅིག་སོང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཉམ་ཐོག་ཏུ་ང་ཚོས་དུས་གཅིག་ཏུ་མཇལ་ཡ་ཡིན་ན་ཁོང་གིས་ཐུགས་བརྩེ་ཉེ་བ་སུ་གནང་གི་རེད་ཟེར། སྐྱོ་བ་དེ་གནང་གི་རེད། དེ་ང་ཚོ་ཧ་གོ་གི་རེད། དེ་འདྲ་གི་རིགས་ཁ་ཤས་ཅིག་ཐུགས་བརྩེ་ཉེ་ཤོས་དེ་ཁོ་རང་ཡིན་མདོག་མདོག་བྱས་ནས་ཨ་ནི་རྫུན་མ་བཤད་སྤྱི་ཚོགས་ནང་ལ་མགོ་སྐོར་དང་མོ་བི་ལོ་དེ་འདྲ་གི་གྲོགས་འདུག་ཨ། དེ་ཚོ་ང་ཚོས་བརྟག་དཔྱད་བྱེད་ཡ་དང་ཞིབ་འཇུག་བྱེད་དགོས་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོའི་གི་ མཚན་ལོག་པ་བེད་སྤྱོད་བཏང་ཡོད་ཅེས་ཕྱོགས་གཅིག་ཕྱོགས་གཉིས་ནས་ག་རེ་བྱས་དེ་བེད་སྤྱོད་ལོག་པ་བཏང་ནས། སོ་སོའི་གི་ཕྱོགས་གཏོགས་དཔུང་གྲོགས་ཅིག་ཕྱོགས་གཏོགས་དཔུང་སྒྲིག་ཅིག་བཟོ་ཐབས་བྱས་ཡོད། དེ་འགྲིག་ཡ་བྱས། ཞེ་ན་གོང་ས་སྐྱབས་མགོན་ཆེན་པོའི་མཚན་བེད་སྤྱོད་བཏང་ན་འགྲིག་ཡ་བྱས། ཕྱོགས་གཏོགས་དཔུང་སྒྲིག་ཅིག་བཟོ་ན་འགྲིག་ཡ་བྱས། དེ་བཟོ་ནས་ག་རེ་བྱས་ཡིན་འདུག་ཟེར་བ་ཡིན་ན། དེ་བཟོ་ཡི་གི་མཇུག་འབྲས་དེ་ངན་པ་ཅིག་མ་གཏོགས་ཡག་པོ་ཅིག་བཟོ་གི་མི་འདུག་ག་རེ་ཟེར་ན་ང་རང་ཚོ་གི་སྤྱི་ཚོགས་འདི་ནང་གྲ་མ་འགྲིག་པ། གྲོ་མ་འགྲིག་པ། བཀྲ་མ་ཤིས་པ་དེ་འདྲའི་བཟོ་ཡ་རྐྱང་རྐྱང་བྱེད་ཀྱི་འདུག་དེ་འདྲ་ག་རེ་ཡིན་བྱས་ན་ཁྱོད་རང་ཚོ་ལྟ་བ་ཡིན་ན་ལོ་རྒྱུས་ཀྱི་བྱུང་རིམ་ནང་ལོགས་ལྟ་བ་ཡིན་ན་དེ་འདྲ་གི་མི་ངན་རེ་ཟུང་ཅིག་ང་ཚོའི་སྤྱི་ཚོགས་ནང་ཡོད་འདི་རེད། ཡོད་འདི་ངས་དེ་སྐད་དྲིས་ཏེ་ང་ཚོས་དེ་ཚོའི་གི་གཡོ་སྒྱུ་འོག་ནས་མ་ཐར་བ་བྱེད་ཀྱི་རེད། དེ་འདྲ་སོང་ཙང་ཞེ་ན་གོང་ས་སྐྱབས་མགོན་ཆེན་པོའི་ཐུགས་ཐག་ཉེ་ཤོས་དེ་སུ་ཆགས་ཀྱི་ཡོད་རེད་ཟེར་ན། ང་རང་ཚོ་གི་བོད་རྒྱ་ཆེ་མི་མང་ནང་ལོགས་ནས་ང་དང་ང་འདྲ་བ་སེམས་ཅན་སྐྱོ་བ་རེད། དེ་ཚོ་ཐུགས་ཐག་ཉེ་བ་ཡོད་ཁོང་གི། དེ་ང་ཚོས་མ་བརྗེད་ཡ་བྱས་ཤེས་ཡ་བྱེད་དགོས། ནས་ཁ་ཤས་ཀྱི་གནས་སྟངས་དེ་ནས་ཞུ་ན་གོང་ས་སྐྱབས་མགོན་ཆེན་པོ་ཅིག་ཁོང་ད་ཡིག་མགོ་ནང་ལོགས་སྐུ་ཕྱྭ་ཡོད་ངེས་ན་དེ་ཚོ་དེ་དང་འབྲེལ་བ་ཡག་པོ་ཡོད། ང་ཚོ་ནང་ཅིག་རྒྱང་ཐག་རིང་པོ་ཡིན་ཡོད་བསམ་སོང་བསམ་སྟངས་ཅིག་ཡོད་ར། དེ་ཚོ་བསམ་དཔེ་ནོར་འཁྲུལ་རེད་བསམ་ན་ཧ་ཅང་གི་ནོར་འཁྲུལ་ཆེན་པོ་རེད། དེ་འདྲ་སོང་ཙང་ཞུ་ན་གོང་ས་སྐྱབས་མགོན་ཆེན་པོས་ང་ཚོ་བོད་རྒྱ་ཆེ་མི་མང་ནང་ལོགས་ནས་ཅིག་ནས་དེ་ཚེ་ད་འཇོན་ཐང་མེད་མཁན་དང་ཤེས་ཡོན་མེད་མཁན་དང་དེ་ཚེ་ཐབས་སྐྱོ་བ་ང་དང་ང་འདྲ་ཡི་གི་མི་དེ་ཚོ་དེ་ནང་ཐུགས་རྩིས་ཉེ་བ་ཡོད་རེད་མ་གཏོགས། ཡ་VIP་གཅིག་ཡིན་མདོག་མདོག་གཉིས་ཡིན་མདོག་མདོག་བྱས་ནས་དེ་ཚོ་ཐུགས་རྩིས་ཉེ་བ་ཟེར་མཁན་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་རྒྱལ་སྲས་བྱང་ཆུབ་སེམས་དཔའ། རྒྱལ་སྲས་བྱང་ཆུབ་སེམས་དཔའ་ང་ཚོ་ཐུན་མོང་གི་ལུགས་ལ། རྒྱལ་སྲས་བྱང་ཆུབ་སེམས་དཔའི་གི་དེ་ཚོ་གི་ཕྱག་ལས་གནང་སྟངས་དེ་ལྷག་པར་དུ་སེམས་ཅན་ཉམ་ཐག་པ་ལ་བརྩེ་བ་ཆེ་བ་ཡོད་རེད། སྔ་མ་དྲི་བ་དེ་ཡང་དྲིས་མྱོང་ཡོད་རེད། ཞུ་ན་གོང་ས་སྐྱབས་མགོན་ཆེན་པོ་འགྲོ་བ་སེམས་ཅན་ཐམས་ཅད་ལ་དབྱེ་བ་མེད་པ་གནང་གི་ཡོད་རེད། ཡིན་ན་ལྷག་པར་དུ་བོད་གངས་ཅན་པ་ལ་ཤིན་ཏུ་བརྩེ་བ་གནང་གི་ཡོད། བརྩེ་བ་གནང་དགོས་རྒྱུ་མཚན་ག་རེ་རེད། ཁོ་བྱང་ཆུབ་སེམས་དཔའ་རང་འགྲོ་བ་སེམས་ཅན་དབྱེ་བ་ཡོད་མ་རེད། ཁྱད་པར་ཡོད་མ་རེད་ཟེར་དེ་འདྲའི་ལབ་དུས་དེ་ནན་ཏན་ག་རེ་རྒྱག་དགོས་རེད་ན་རེད། དེ་ནང་བོད་པ་དེ་ཚོ་བདག་པོ་བྱེད་དགོས་འདུག་སེམས་ཅན་གཞན་དག་དེ་བྱེད་མི་འདུག་ང་ཚོས་མཛུབ་མོ་ལྔ་ཡོད་རེད། མཛུབ་མོ་ལྔ་ལག་པ་ལ། མཛུབ་མོ་ལྔ་ཁྱོད་རང་ནང་མཛུབ་མོ་འདི་ལ་འདི་ག་རེ་དགའ་ཆེ་ཆུང་གི་རྩ་བ་གི་ཉེ་རིང་གི་ཁྱད་པར་ཟེར་འདི་གས་ཡོད་མ་རེད། ཡིན་ནའང་གལ་སྲིད་མཛུབ་མོ་གཅིག་ནང་ལོགས་ཆག་སྒོ་བྱུང་ན་རྨ་འདྲ་བོ་ཅིག་ཆགས་སོང་ན་དེ་སྲུང་སྐྱོབ་དེ་བདག་པོ་རྒྱག་ཅིག་བྱེད་དགོས་ཀྱི་རེད། དེ་འདྲ་བོ་རེད། འཛམ་བུ་གླིང་འགྲོ་བ་སེམས་ཅན་ཐམས་ཅད་ལ་དབྱེ་བ་མེད་པ་དང་ཁྱད་པར་མེད་པ་ཐུགས་བརྩེ་ཉེ་རིང་ཡོད་མ་རེད། ཡིན་ནའང་བོད་གངས་ཅན་དུ་ད་ལྟ་དཀའ་ངལ་མྱོང་ཡོད་པ་སོང་ཙང་ཨ་ནི་ཁོང་གིས་ལྷག་པར་དུ་བརྩེ་བ་བྱས་པ་དང་ཁོང་གིས་ལྷག་པར་དུ་དེའི་དོན་དུ་ནང་ཨ་ནི་ཕྱག་ལས་གནང་ཡོད་རེད། དེ་འདྲ་སོང་ཙང་ཤོད་ན་གོང་ས་སྐྱབས་མགོན་ཆེན་པོའི་གི་ཐུགས་བརྩེ་ལ་ཉེ་རིང་ཡོད་པའི་གི་སྒྲུབ་བྱེད་བཀོད་ནས་རིགས་གཅིག་གིས་རྒྱ་ཆེ་མང་ཚོགས་མགོ་སྐོར་བཏང་སྟངས་བྱེད་ཀྱི་འདུག་མགོ་སྐོར་བཏང་ཐབས་བྱེད་ཀྱི་འདུག་མི་མང་དེ་ཚོ་མགོ་སྐོར་བཏང་ཐབས་བྱེད་འབད་བརྩོན་བྱེད་ཡོང་འདུག་ཁ་ཤས་ཀྱིས་འདུག་ཅེས་འབད་བརྩོན་བྱེད་ཀྱི་འདུག་ལོ་རྒྱུས་ཀྱི་བྱུང་རིམ་བྱས་ན་འབད་བརྩོན་བྱས་ཤག་དེ་སྐད་བྲིས་ཏེ། ད་ལྟ་ང་ཚོ་དུས་རབས་21པའི་སླེབས་པ་སོང་ཙང་ང་ཚོའི་ཀླད་པ་དེ་བེད་སྤྱོད་གཏོང་། ང་ཚོའི་ཀླད་པ་དེ་ང་ཚོས་བདག་པོ་བྱེད། ང་ཚོའི་ཀླད་པ་དེ་ང་ཚོས་བེད་སྤྱོད་བཏང་ནས། དེ་ཚོའི་གཡོ་འོག་ཏུ་མ་ཚུད་ཡ་བྱེད་དགོས་དང་ཨང་དང་པོ་རེད་ཤག་ད་རེས་ཀྱི་སྐབས་སུ་བབས་པའི་གི་ད་ང་ཚོ་2021གི་འོས་སླེབས་ལ་ཉེ་བ་སོང་ཙང་འོས་དེ་དང་འབྲེལ་ནས་ཡང་ཁོ་ཚོས་ཐབས་ཇུས་དེ་བེད་སྤྱོད་བཏང་སྲིད་པ་ཅིག་རེད་ཤག་དེ་སྐད་བྲིས་ཏེ་ང་རང་ཚོ་གི་ཆོས་ནི་རྒྱ་ཆེན་མི་མང་གི་ལས་འདི་དགོས་དུ་མ་གཏོགས་དེ་འདྲ་གི་ཁྱད་མཚར་ཁྱད་མཚར་འདོན་ཡོང་འདུག་ད་ས་དེར། དེ་ངས་རྣམ་པ་ཚོ་ནང་ད་ད་ནང་ཞོགས་ཀས་དེ་དྲན་སྐུལ་བྱེད་ངེས་འགྲོ་སོང་། རིགས་གཅིག་གིས་ཕྱི་ནས་གོང་ས་སྐྱབས་མགོན་ཆེན་པོ་དང་ཁོ་ནང་ཆོས་ཐག་ཉེ་པོ་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡིན་མདོག་མདོག་ཨ་ནི་ང་ཚོ་བོད་རྒྱ་ཆེན་མི་མང་འདི་རུ་ཕྱི་ནས་གོང་ས་སྐྱབས་མགོན་ཆེན་པོ་དང་རྒྱང་ཐག་རིང་པོ་ཅིག་ཡོད་གི་ཟེར་ད་ནི་དེ་འདྲས་བྱས་འདུག་ཨ་ནི་ད་ག་ལོག་གི་ཅིག་དེ་མི་མང་མགོ་སྐོར་བཏང་ཡག་བསམ་དེ་འདྲས་བཏང་ཡོང་འདུག་དེ་ཡོད་མ་རེད། རྣམ་པ་ཚོ་ཁྱོད་རང་ཚོ་ཡིད་ཆེས་མི་འདུག་ན་ཁ་ཐུག་རྒྱལ་བ་རིན་པོ་ཆེ་མཇལ་ཁ་རྒྱུག་དང་སྐྱབས་མགོན་རིན་པོ་ཆེ་ཁ་ཐུག་ཁོ་ན་མཇལ་ཁ་འགྲོ་དང་། ཡི་གེ་ལས་ཁུངས་ནང་ལོགས་ལ་ཡིག་ཆ་གི་འགྲོ་སྟངས་ཀྱི་ཏོག་ཙམ་ཅིག་ཡོད་མ་གཏོགས་རྒྱལ་བ་རིན་པོ་ཆེ་ཁྲིད་ནང་ཁྱོད་རང་ཚོ་མཇལ་ཁ་རག་པ་ཡིན་ན། ལྷག་པར་དུ་སོ་སོ་ཉམ་ཐག་པའི་གི་སེམས་ཅན་ཡིན་ན་ཐུགས་བརྩེ་ཆེ་བ་གནང་གི་མ་གཏོགས་ཆུང་བ་ནམ་ཡང་གནང་གི་མ་རེད་ཟེར། དེ་བ་ཙ་ར་ནང་རེད་ཅིག་དེ་འདྲ་ཅིག་སྐད་ཆ་དེ་འདྲ་འདྲ་བོ་ན་ཁོ་འགའ་ཤས་རོ་རྒྱལ་བ་རིན་པོ་ཆེ་གི་ཕོ་ཉ་ཡིན་མདོག་མདོག་ན་དེ་འདྲ་ཅིག་འདྲ་མ་ཆགས་སྐད་ཆ་ལས་ཀ་དེ་འདྲ་བྱེད་སྟངས་དང་སྐད་ཆ་བཤད་སྟངས་དང་དེ་འདྲ་གནང་འདུག་དེ་འདྲ་མ་རེད། རྒྱལ་བ་རིན་པོ་ཆེ་རྩ་བའི་ཆ་ནས་ང་ཚོ་ཐུན་མོང་མ་ཡིན་པའི་རྣམ་གཞག་བཤད་པ་ཡིན་ན་ང་ཚོ་བོད་གངས་ཅན་བོད་ཟེར་ན་མི་འདུག་གངས་རི་ར་ཡི་སྐོར་ཡི་ཞིང་ཁམས་འདི་གི་ལྷ་སྐལ་ཅིག་ང་ཚོ་ཚང་མ་གི་ཐུན་མོང་གི་ལྷ་ཅིག་རེད། མ་གཏོགས་དེ་སྒེར་བདག་བྱས་ནས་མི་གཅིག་གི་ཕ་རེད་དང་མི་གཅིག་གི་ཚུར་ཟེར་དེ་འདྲ་ཡོད་མ་རེད། ཨ་ནི་ཁོང་གི་རང་བཞིན་དེ་ག་འདྲ་ཅིག་རེད་ཟེར་ན་ཁོང་ངོ་བོ་གྲུབ་ཆ་བྱས་ན་ང་ཚོ་གདུལ་བྱ་ཐུན་མོང་གི་མཐོང་ཚུལ་བྱས་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་ཅིག་རེད། རྒྱལ་སྲས་བྱང་ཆུབ་ཀྱི་སེམས་དཔའ་ཅིག་ཡིན་པ་སོང་ཙང་འགྲོ་བ་སེམས་ཅན་ལ་ཉེ་རིང་ཡོད་མ་རེད། ལྷག་པར་དུ་ཉམ་ཐག་པའི་སེམས་ཅན་ལ་ལྷག་པར་བརྩེ་བ་གནང་གི་རེད། དེ་ཁ་གིས་བཤད་ན་ཡིད་ཆེས་བྱེད་དགོས་ཡ་ཡོད་མ་རེད། རྣམ་པ་ཚོ་ཡར་ཕེབས་ནས་སོ་སོ་ཉམ་ཐག་པའི་སེམས་ཅན་ཡིན་པ་ཡིན་ན། ཨ་ནི་ཡར་སྐུ་སྒེར་ཡིག་ཚང་ནས་ཕེབས་དང་ཁོང་ག་འདྲ་གནང་གི་འདུག་ཨ་ནི་སྤྱིར་བཏང་ནས་ཁོང་གི་འདས་པའི་ལོ་རྒྱུས་ནང་ལ་ག་འདྲ་ག་འདྲ་གནང་ཤག་ད་ལྟ་ག་འདྲ་གནང་གི་འདུག་དེ་ཚོ་བྱས་ནས་སོ་སོ་བརྟག་དཔྱད་བྱེད་ཐུབ་པ་ཅིག་རེད་མ་གཏོགས་དེ་མི་ལ་ཡིད་ཆེས་བྱེད་དགོས་ཡ་དང་དེ་འདྲ་གང་ཡང་མ་རེད། དེ་ཚོ་མངོན་སུམ་གྲུབ་ཐུབ་ཡ་མངོན་གྱུར་གྱི་རིགས་རེད་མ་གཏོགས་ལྐོག་གྱུར་གྱི་རིགས་གང་ཡང་མ་རེད། དེ་འདྲ་སོང་ཙང་རིགས་གཅིག་གིས་རྒྱལ་བ་རིན་པོ་ཆེ་དང་ཁོ་ནང་ཐག་ཉེ་པོ་ཞེ་པོ་ཅིག་ཡོད་མདོག་མདོག་བྱས་དེ་འདྲ་གི་སྐད་ཆ་བཤད་ཡོང་མཁན་གྱི་སླེབས་སོང་ན་དེ་ཚོ་དེ་དུས་དང་པོ་ཉིད་དེ་གི་བརྗོད་ལོག་ནས་གཡོ་སྒྱུ་ཅིག་ཡོད་པ་དེ་ང་ཚོས་ལམ་སང་རྟོགས་ཐུབ་པ་བྱེད་དགོས་ཀྱི་རེད། གང་ཡང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཁྱད་པར་དུ་ང་ཚོ་ན་ཅིག་ང་དང་ང་འདྲ་ཡི་གི་སེམས་ཅན་ཉམ་ཐག་པ་དེ་ཚོ་ནི་ཐུགས་བརྩེ་ཆེ་བ་ཡོད་རེད། ཐུགས་བརྩེ་ལྷག་པར་ཐུགས་བརྩེ་གནང་གི་རེད་མ་གཏོགས། དེ་ཚོ་ནང་ཐུགས་བརྩེ་རྒྱང་རིང་བ་དང་ཨ་ནི་ཅིག་ཡང་མིང་ཡོད་མཁན་དང་སྐུ་ཕྱྭ་ཡོད་མཁན་དང་དེ་ཚོ་གྲས་དེ་ཐུགས་བརྩེ་ཉེ་བ་ཡོད་པ་དེ་མ་ཐུགས་བརྩེ་ཉེ་རིང་ཡོད་མ་རེད་ཟེར་རྣམ་པ་ཚོ་ནི་དེ་ཞུ་འདོད་བྱུང་། དེ་གི་ང་ཚོས་ཕྱི་མིག་ལྟ་བུའི་བྱུང་རིམ་གྱི་ལོ་རྒྱུས་ནང་ལ་དེ་འདྲའི་དེ་འདྲའི་ཅིག་མི་རེ་ཟུང་ཅིག་དེ་འདྲའི་གནང་འདུག་ན་ཅིག་ཨ་ནི་ད་ལྟའི་ཆ་ནས་ཡིན་ན་དེ་འདྲའི་ཅིག་འབད་བརྩོན་བྱེད་ཡག་གི་འགོ་བཙུགས་འགྲོ་ན་ཅིག་རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་ཡོངས་སུ་རྫོགས་པ་ཆོས་བཤད་ཚར་ཡིན་མདོག་མདོག་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གི་ཐུགས་དགོངས་ཡོངས་སུ་རྫོགས་པ་ཁོས་རྟོགས་སོང་འདུག་སྐྱབས་མགོན་རིན་པོ་ཆེ་གི་ནང་ལ་ཨ་ནི་ཅིག་ཕྱི་ལ་སྐད་ཆ་བཤད་ཡ་ཅིག་དང་ནང་ལ་སྐད་ཆ་བཤད་ཡ་ཅིག་དང་གསང་བ་ཅིག་འདུག་གསང་བ་དེ་ངས་ལབ་སོང་མདོག་མདོག་དེ་ངས་བཤད་ཀྱི་ཡོད་མདོག་མདོག་དེ་འདྲའི་གི་བཤད་མཁན་སྐད་ཆ་བཤད་མཁན་སྐད་ཆ་དེ་འདྲའི་གི་རིགས་དེ་སླེབས་ན་སྐད་ཆ་དེ་ཚད་ལས་བརྒལ་བའི་གི་ཚབས་ཆེན་རེད། དེ་འདྲའི་གི་མི་ཚབས་ཆེན་དེ་ཚོས་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་ན། སྤྱི་ཚོགས་གཏོར་གི་རེད། སྤྱི་ཚོགས་དཀྲུག་གི་རེད། ང་རང་ཚོ་ རི་བོ་གངས་ཅན་པའི་གི་མི་ཚང་མ་ནང་ཁྱད་པར་ཟེར་གྱི་ཡོད་མ་རེད། ཚང་མ་གཅིག་པ་རེད། དེ་ཡིན་པ་དེ་ང་རང་ཚོ་བླ་མའི་གི་གསུང་ནང་བཞིན་ལུང་དྲངས་པ་ཡིན་ན་རྒྱལ་བ་རིན་པོ་ཆེས་འདུག་གསུངས་བཞག་ཡོད་རེད། ང་ཚོ་བོད་མི་ཚང་མ་གཙང་བཙན་བོད་མི་ཚང་མ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཡིན་ཟེར་འདུག་ཟེར་ནས་བཀའ་སློབ་རབ་དང་རིམ་པ་ཉིན་གཅིག་མ་ཚད་ཉིན་གཉིས་མ་ཚད་ཅིག་མུ་མཐུད་འདུག་ཟེར་གནང་བསྡད་ཡོད་རེད། དེ་ག་རེ་བྱས་གནང་དགོས་ཀྱི་ཡོད་རེད་ཟེར། ད་ལྟ་ངས་ལབ་ད་ཅིག་འདུག་མི་རེ་ཟུང་དེ་འདྲའི་བྱས་ནས་ཡོང་ཡོད་རེད། འདུག་ཟེར་གྱི་འདུག་ཟེར་གནང་ཡོད་རེད། ད་བླ་མའི་གི་ང་ཚོ་ལུང་གིས་སྒྲུབ་པ་ཡིན་ན་བླ་མའི་གསུང་དེ་འདྲ་དྲངས་འདུག་ཨ། དེ་མིན་པའི་ཐོག་ནས་ང་ཚོས་རིགས་པའི་ཐོག་ནས་ང་ཚོས་རིགས་པ་ཟེར་གྱི་ཐོག་ནས་རྒྱུ་མཚན་གྱི་ཐོག་ནས་སྒྲུབ་ན་འདྲ། ཞིབ་འཇུག་བརྟག་དཔྱད་དཔང་རྟགས་ཀྱི་ཐོག་ནས་སྒྲུབ་ན་འདྲ། ང་ཚོ་བོད་རིགས་གཙང་བཙན་ཟ་མཁན་ཡོངས་སུ་རྫོགས་པ་ལ་ཁྱད་པར་ཟེར་བ་དེ་སྤུ་ཙམ་ཡོད་མ་རེད་ཟེར་ཏེ། ང་ཚོ་རིགས་རྫས་ཀྱི་ཆ་ནས་བྱས་པ་ཡིན་ན་ཚན་རིག་གི་ཐོག་ནས་བྱས་པ་ཡིན་ན་གཅིག་པ་རེད། ད་དེ་མི་ཚད་ང་རང་ཚོ་གི་ལོ་རྒྱུས་ཀྱི་ཐོག་ནས་བྱས་པ་ཡིན་ན་ང་ཚོ་ཕ་སྤྲེའུ་རྒན་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་གཉིས་ཀྱི་ཤ་ཁྲག་རུས་གསུམ་གདུང་རྒྱུད་གཅིག་པ་དེ་འདྲ་ཅིག་རེད། ལུས་ཀྱི་ཆ་ཤས་གྲུབ་སྟངས་ཆ་ནས། ཨ་ནི་གོམས་གཤིས་ཀྱི་ཆ་ནས་བྱས་པ་ཡིན་ན་ང་ཚོ་འབྲུ་དྲུག་གི་མ་ཎི་བགྲང་མཁན་རྩམ་པ་ཟ་མཁན། གང་ལྟར་བསྡུས་པ་ཡིན་ན་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་ཡོངས་སུ་རྫོགས་པ་ང་ཚོ་གཅིག་པ་གཅིག་རྐྱང་རེད་མ་གཏོགས་ཁྱད་པར་ཟེར་བ་དེ་སྤུ་ཙམ་ཡོད་མ་རེད། དེ་འདྲའི་སོང་ཙང་བླ་མ་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་གོང་ས་མཆོག་གིས་དེ་ཚོ་དངོས་ཡོད་ཀྱི་གནས་ཚུལ་དེ་ཚོ་གཟིགས་པའི་ཐོག་ནས་ང་ཚོར་ག་རེ་གནང་ཡོད་རེད་ཟེར། ཁྱོད་རང་ཚོ་ཁྱད་པར་གང་ཡང་ཡོད་མ་རེད་ད་ཟེར། ང་རང་ཚང་མ་གཅིག་པ་རེད་ད་ཟེར། སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་རེད་ཟེར། དེ་གསུངས་གནང་ཡོད་རེད། ད་དེ་འདྲ་བཤད་དགོས་ཡ་གི་སྐད་ཆ་དེ་ཁ་ཚང་ག་པར་འཕྲོས་པ་རེད་ཟེར་བ་ཡིན་ན། དངོས་གནས་བྱས་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་མི་སྣ་དེ་ཚོ་གྲགས་ཅན་ནང་གཅིག་དང་། ད་སྤྱི་ཚོགས་ཀྱི་ཕྱག་ལས་ལོ་ཡུན་རིང་པོ་ཞིག་གནང་ཡོད་ཚུལ་ལོ་30་སོ་གྲངས་འདུག་ཅེས་གནང་ཡོད། བོད་མིའི་སྤྱི་ཚོགས་ཀྱི་ཞབས་ཕྱི་ཞུས་ཡིན་ཙང་། ཨ་ནི་ཀུན་དགའ་བཀྲ་ཤིས་ལགས་ཀྱིས་འཕྲལ་ཐག་ཅིག་ནང་སྐད་ཆ་ཞིག་བཤད་ཤག་དེ་ནང་ལོགས་ནང་སྐད་ཆ་དེ་འདྲའི་ཆ་ཚང་ལ་མ་ཚང་ལ་རྣམ་པ་ཚོ་གིས་ཅིག་གསན་དང་། སྐད་ཆ་ཡག་པོ་ཞིག་བཤད་མི་འདུག་སྤྱི་ཚོགས་ནང་ཕན་ཐོགས་མཁན་སྐད་ཆ་ཞིག་བཤད་མི་འདུག་ནམ་རྒྱུན་ཡིན་ན་ང་ག་རེ་བྱེད་ཀྱི་ཡོད་ཟེར། ཁོང་གིས་ང་ནང་རྒྱ་བོད་འབྲེལ་མཐུད་ནང་གི་དེ་འདྲའི་ཕྱག་ལས་མང་པོ་གནང་རེད། དེ་བྱས་རེད། རྒྱ་ནག་སྐོར་སྐད་ཆ་ནང་གི་ཁ་སང་ཉིན་ཆ་ཚོ་དྲ་རྒྱ་སྒང་ཕེབས་ནས། ཨིན་ཇི་ག་ལ་བོད་ཀྱི་དང་ཡུ་ཊུབ་དང་དེ་ཚོ་ནང་ལོགས་དེ་ཉོང་ཡིག་གི་བཟོ་ན་མི་འདུག་སོ་སོའི་སྣང་དོགས་ཀྱི་དོགས་པ་ཟེར་ན་མི་འདུག་དེ་འདྲའི་སྐད་ཆ་མང་པོ་ཞིག་བཤད་ཡོད་འདུག་དེ་སྐད་དྲིས་ཏེ་ཉོན་ཉིན་གཅིག་གི་སྐད་ཆ་དེ་དཔེ་སྐད་ཆ་ཡག་པོ་ཞིག་བཤད་ཤག་རྒྱ་ནག་དང་འབྲེལ། དེ་ངས་ངོ་དེབ་སྒང་འདུག་ཟེར་ཕར་སྤེལ་བ་ཡིན། དེ་སྤེལ་དུས་ག་རེ་བྱས་ཟེར། དྲ་གྲོགས་མང་པོ་ཅིག་གིས་རྒྱ་ཀུན་དགའ་བཀྲ་ཤིས་དང་ད་དེ་གི་སྡུག་ཅག་ཞེ་པོ་ཅིག་བཤད་ཟེར་འདུག་ཟེར་ནས་མང་པོ་ཞེ་པོ་ཅིག་ལབ་ལབ་ནས་ཁོ་ཚོས་ང་ནང་སྦྲག་ཁང་དེ་ཁ་བྱང་དུ་བཏང་སོང་། ངའི་ངོ་དེབ་སྒང་ལ་འོག་ལ་འདུག་རྣམ་པ་ཚོས་གཟིགས་དང་། ད་དེ་བྱས་རེད། ང་དེ་མགོ་ནས་མཇུག་བར་དུ་ཉོན་ཡིན་པ། ཉོན་དུས་དེ་ནང་སྐད་ཆ་རྩ་ཚང་ནས་ཡག་པོ་ཞིག་བཤད་མི་འདུག་དེ་འདྲ་སོང་ཙང་ཨ་ནི་ང་ཚོ་མགོ་ལ་སྡོད་མཁན་དེ་ཚོ་ཟེར་ན་མི་འདུག་བཙན་བྱོལ་གཞུང་ལ་དེ་དཀའ་ལས་གནང་རྒྱ་ཆེ་མི་མང་གི་ཞབས་ཕྱི་ཞུས་ཡིན། ལོ་15་ནང་ཡིན། 20་ནང་ཡིན། 30་ནང་ཡིན། 40་ནང་ཡིན་ལབ་མཁན་དེ་ཚོས་ཨ་ནི་ཅི་མགོ་ལ་སྡོད་དེ་འདྲའི་སྐད་ཆ་བཤད་འདུག་ན་ཡག་པོ་མི་འདུག་མགོ་ལ་སྡོད་མཁན་དེ་ཚོས། ཨ་ནི་ག་རེ་ཟེར་ན་མགོ་ལ་སྡོད་མཁན་དེ་ཚོས་དེ་འདྲའི་གི་བསྟོད་རང་ཕུལ་འདུག་ན། ཨ་ནི་སྨད་སྡོད་མཁན་དེ་ཚོས་སྨད་རང་ཕུལ་གི་ར། ཨ་ནི་སྤྱི་ཚོགས་གཏོར་གི་ར། ཨ་ནི་སྤྱི་ཚོགས་གཏོར་སོང་ན་ང་ཚོ་རང་བཞིན་རོགས་སུ་སུ་ལ་ཁེ་ཕན་རག་གི་རེད། སུ་ལ་གྱོང་རག་གི་རེད་ཟེར། དེ་ང་ཚོས་གྱོང་རག་རག་པ་ཡིན་པ་དེ་ད་ང་ཚོས་བཤད་མི་དགོས་པར་ང་ཚོ་མིག་མཐོང་ལག་ཟིན་དུ་ཆགས་ཡོད། དེ་འདྲ་སོང་ཙང་དེ་དང་འབྲེལ་ནས་ངས་ཁ་སང་སྐད་ཆ་གཅིག་མ་འཕྲོས་ནས་དེ་གཅིག་མ་བཤད་རང་བཤད་ཐུབ་སོང་། ག་རེ་བྱས་ཟེར་ན། ང་ཚོའི་གི་ཞོལ་ཇ་སྒང་བཞུགས་འདི་ཉིད་ཀྱི་སྡེ་ཚན་རིགས་གཅིག་གིས་ད་ཆབ་སྲིད་ནག་པོ་ཟེར་ན་མི་འདུག་ཇུས་ནག་པོ་ཟེར་ན་མི་འདུག་ཁོ་ཚོས་ག་འདྲའི་བེད་སྤྱོད་གཏོང་གི་ཡོད། ག་རེ་བེད་སྤྱོད་གཏོང་གི་ཡོད། དེ་བེད་སྤྱོད་བཏང་ན་དགོས་དོན་ག་རེ་འགྲུབ་ཀྱི་ཡོད། དེ་ཚོ་དེ་འདྲའི་མདོ་ཅིག་བཤད་པ་ཡིན། ཡིན་ནའང་ཅི་བྱས་ན་ང་ལས་གསང་གནས་ཀྱི་གནས་ཚད་དམའ་བ་དེ་འདྲ་ཡོད་སྲིད་ཀྱི་རེད། གལ་སྲིད་ཡོད་པ་ཡིན་ན་དེ་ཚོ་ནི་ཕན་སྲིད་ཀྱི་རེད་བསམ་བཤད་པ་ཡིན། སྤྱིར་བཏང་ང་གསང་གནས་ཀྱི་གནས་ཚད་དམའ་བོ་ཞིག་རེད། རྒྱ་ཆེ་ལི་དང་ཧང་སང་ང་ལས་དམའ། ཅི་བྱས་ན་ང་རང་གི་ང་རྒྱལ་ཡིན་སྲིད་ཀྱི་རེད་དེ། ང་ལ་གནས་ཚད་དམའ་ཡི་གི་གསང་གནས་ཀྱི་གནས་ཚད་དམའ་ཅིག་ཡོད་པ་ཡིན་ན་དེ་ཚོ་སྤྲད་དེ་ལྷག་བསམ་རྣམ་དག་ཅིག་ཞུ་བ་ཡིན་ན་ཕན་ཐོགས་སྲིད་ཀྱི་རེད། ཁོང་ཚོས་བེད་སྤྱོད་ལོག་པ་གཉིས་རེད་སོང་། བེད་སྤྱོད་ལོག་པ་གཉིས་བཏང་ཡོད་རེད། བེད་སྤྱོད་ལོག་པ་གཅིག་དེ་ཁ་སང་ངས་བཤད་ཚར་ཡིན། ག་རེ་ཟེར་ན་ང་ཚོ་བོད་རིགས་དེ་ཚོ་ནང་སོ་སོ་བོད་གངས་ཅན་པ་ཡིན་ཟེར་སྤོབས་པ་དང་སྙིང་སྟོབས་དང་ལ་རྒྱ་དང་ལྷག་བསམ་དང་བསམ་པའི་ཐོག་ནས་དངོས་གནས་དྲང་གནས་སྟོབས་ཤུགས་ཅིག་ཧ་ལས་ཡག་ཅིག་བོད་གངས་ཅན་པ་ཡིན་ཟེར་ཆེན་པོ་ཅིག་ཡོད་རེད། ལ་རྒྱ་ཟེར། ད་ཅི་མི་གི་སྤྱི་ཚོགས་ཀྱི་དེང་རབས་སྐད་ཆ་བེད་སྤྱོད་བཏང་ཡིན་ན་ལ་རྒྱ་ཟེར་ལབ་ན་འགྲིག་འདུག་ལ་རྒྱ་དེ་ཁོ་ཚོས་བེད་སྤྱོད་ལོག་པ་ཅིག་བཏང་འདུག་གཉིས་པ་དེ་གོང་ས་སྐྱབས་མགོན་ཆེན་པོའི་གི་མཚན་དེ་ཡང་ཁོ་ཚོས་བེད་སྤྱོད་ལོག་པ་ཅིག་བཏང་ཡོང་འདུག་དེ་གཉིས་བེད་སྤྱོད་ལོག་པ་བཏང་ལུགས་བཏང་སྟངས་དེ་ཚོ་ང་ཚོས་གསལ་པོ་ཧ་གོ་དགོས་འདུག་དེ་བཏང་ན་ཁོ་ཚོས་ག་རེ་སྒྲུབ་འདུག་བོད་ཀྱི་སྤྱི་པའི་གི་དོན་སྒྲུབ་འདུག་ཨ་ནི་ཆོལ་ཁ་ཆོས་ལུགས་ཀྱི་དོན་དག་སྒྲུབ་འདུག་གང་ཡང་སྒྲུབ་མ་རེད། ཁོ་ཚོས་ག་རེ་ཟེར་ན་ཁ་ལ་དེ་ཚོ་ཁུར་མ་ཚོས་ཁོང་ནང་ལོགས་ལ་ག་རེ་སྒྲུབ་འདུག་ཟེར། སོ་སོ་སྒེར་དོན་གྱི་སོ་སོ་རྐུ་ཇག་དང་སོ་སོ་གི་དེ་ད་མིང་འདྲ་དང་སོ་སོ་རྐུ་ཇག་དང་དེ་འདྲའི་ནང་ན་ཙར་ཙར་ཅིག་མ་གཏོགས་རླབས་ཆེན་པོ་གི་དེ་འདྲ་གི་ཁོ་ཚོས་སྒྲུབ་མི་འདུག་ཟེར། དེ་འདྲ་མེད་སོང་ཙང་ཨ་ནི་ཅི། ཁོ་ཚོའི་རྐུ་ཇག་གི་དོན་དུ་ནི་ང་ཚོས་བོད་མི་རིགས་ཀྱི་ལ་རྒྱ་དེ་བེད་སྤྱོད་ལོག་པ་བཏང་ན་འགྲིག་གི་མ་རེད་ཟེར་ལབ་མཁན་གྲྭ་པ་གཅིག་དེར། ཁོ་ཚོས་སོ་སོ་ཁོ་ཚོའི་རྐུ་ཇག་གི་དོན་དུ་རྒྱལ་བ་རིན་པོ་ཆེའི་མཚན་དེ་བེད་སྤྱོད་ལོག་པ་བཏང་ན་འགྲིག་གི་མ་རེད་ཟེར། རྡོག་རྡོག་འདྲ་བོ་བྱས་ལབ་མཁན་ཁ་སང་དང་དེ་རིང་གཉིས་ཀྱི་བསམ་ཚུལ་དེ་དེ་རེད། སོ་སོ་གི་རྐུ་ཇག་གི་དོན་དུ་ག་འདྲ་བེད་སྤྱོད་གཏོང་ཐུབ་བྱེད་ཀྱི་ཡོད་དེ་རྣམ་པ་ཚོར་ཅིག་ཞུ་ཚར་བ་ཡིན། ད་ནང་ཞུས་པ་ཡིན། ད་བོད་མི་རིགས་ཀྱི་ལ་རྒྱ་དེ། བོད་མི་རིགས་ཡིན་ཟེར་ཏེ་ཁོ་ཚོས་བོད་མི་རིགས་ཡིན་ཟེར་དང་པོ་དེ་ཆོལ་ཁ་དང་ཆོས་ལུགས་དང་དེ་འདྲའི་དབྱེ་བ་ཟེར་མཁན་ཡོད་མ་རེད། ཧ་ལས་ཀྱི་ལྷག་བསམ་བཟང་པོ་ཅིག་ཡོད། དེ་ཚོ་གྲས་དེ་འཕྲོ་བརླག་བཏང་འདུག་བེད་སྤྱོད་ལོག་པ་བཏང་འདུག་དེ་བཏང་ལུགས་བཏང་སྟངས་ཁ་སང་ངས་ང་དེ་གང་བཤད་ཚར་ཡིན། དེ་རྣམ་པ་ཚོ་གིས་ཡང་གཟིགས་འདོད་ཡོད་ཡིན་ན་ཁ་སང་གི་ངའི་ཐད་གཏོང་སྒང་གི་འོ་ད་ག་ལོག་སྐད་དེ་ཡང་བསྐྱར་ཅིག་ཉོན་ཡིན་ན་དེ་ནང་ལོགས་གསལ་པོ་ཞུ་བཤད་ཡོད་ཟེར་དུས་སུ་ཞུ་འདོད་བྱུང་ཨ། རྣམ་པ་ཚོ་འདི་འདྲ་ཅིག་ཡིན་ཚར། ད་རྣམ་པ་ཚོ་གིས་དྲི་བ་ཅིག་དྲིས་ཡོད་ཚར་རེད། དགེ་བཤེས་ལགས་ཁྱོད་རང་གི་2021ལོ་ཡི་སྲིད་སྐྱོང་སུ་ཡིན་ནམ། བཀྲ་ཤིས་དོན་གྲུབ། ངས་2021ལོ་ནང་གི་སྲིད་སྐྱོང་འོས་མི་དེ་ང་རེ་བ་ག་རེ་བྱས་ཡོད་ཟེར། ངས་ཁ་སང་ཞུས་ཚར་བ་ཡིན། ང་བསྟན་འཛིན་དར་ལ་རེ་བ་བྱས་ཡོད་ཟེར། ཡིན་ན་བསྟན་འཛིན་དར་ལ་བཞེངས་གི་ཡོད་ན་བཞེངས་གི་མེད་ན་ངས་མགོ་ཚོས་གི་མི་འདུག་ཟེར། གལ་སྲིད་ཁོང་བཞེངས་རོགས་བྱས་པ་ཡིན་ན། ད་ལྟའི་གི་གནས་སྐབས་སུ་ང་ཚོ་ཚངས་སྤྱོད་དང་ཨ་ནི་ཅི། ང་ཚོའི་སྤྱི་ཚོགས་ལ་ལྟོས་པའི་གི་ཚངས་སྤྱོད། ཚངས་སྤྱོད། ཨ་ནི་གང་ཟག་སྒེར་གྱི་གནས་ཚད་ལ་ལྟོས་ནས་ཚངས་སྤྱོད། རྒྱ་གཞུང་ལ་ལྟོས་ནས་འཚམ་ཤོས་ཅིག་ངས་མཐོང་གི་འདུག་ཟེར། སྲིད་སྐྱོང་གི་འོས་མི་ཅིག་དེ་འདྲ་སོང་ཙང་ངས་རེ་བ་ཁོང་ལ་བྱས་ཡོད། ཁོང་བཞེངས་གི་ཡོད་ན་བཞེངས་གི་མེད་ན་ངས་མགོ་ཚོས་གི་མི་འདུག་ཟེར་བ་དང་། ད་དེ་ནས་གི་གལ་སྲིད་ཁོང་མ་བཞེངས་པ་ཡིན་ན་དེའི་འོག་ནང་ལོགས་ལ་རེ་བ་བྱེད་ས་མེད་པ་ཅིག་རེད་མི་འདུག་ཟེར། ང་ཚོ་བཙན་བྱོལ་སྤྱི་ཚོགས་རེ་བ་བྱེད་ས་གི་མི་བུ་ཧ་ཅང་གི་ཡག་པོ་དེ་འདྲ་འདུག་ཟེར། ག་རེ་ཟེར་ན་ཆོལ་ཁ་ཆོས་ལུགས་དང་དེ་འདྲ་གི་དབྱེ་བ་མེད་འཇུག་བོད་མི་རིགས་སྤྱི་ལ་ལྷག་བསམ་ཡོད་མཁན། སྙིང་སྟོབས་ཡོད་མཁན། སེམས་ཤུགས་ཡོད་མཁན། རྒྱལ་སྤྱི་གི་མཐོང་རྒྱ་ཡོད་མཁན། སྤྱི་ཚོགས་ཀྱི་ཉམས་མྱོང་ཡོད་འཇུག་དེ་འདྲ་མི་སྣ་མང་པོ་འདུག་ཟེར། ཨ་ནི་ག་རེ་བྱས་ཟེར་ན་ཡང་ལོ་ཚོད་ཀྱི་བྱས་ན་ལོ་ཚོད་ཆུང་ཆུང་ཡིན་འཇུག་རྒན་གོག་དེ་འདྲ་མ་ཡིན་མཁན་ཡིན་འཇུག་ད་ཅི། ཨ་ནི་དེ་ནང་བཞིན་གྱི་ཅི། རང་བཞིན་མི་སྒེར་གྱི་ཡིན་ན། ཨ་ནི་ཅི། ལོ་རྒྱུས་ཀྱི་ཐོག་ཡིན་ན་ལོ་རྒྱུས་ནག་པོ་མེད་འཇུག་ཨ་ནི་རང་བཞིན་གྱི་རྒྱུན་ལྡན་གྱི་འཚོ་བའི་བྱེད་སྟངས་ཀྱི་ཡིན་ན་ཆང་ཨ་རག་འཐུང་ཡ་དང་ཅི། མི་ཚོ་གི་ད་སྤྱི་ཚོགས་ཀྱི་མ་འོས་པ་ཟེར་ན་མི་འདུག་དེ་འདྲ་གི་རིགས་མི་བྱེད་འདི་ངེས་ཀྱི་དེ་འདྲ་མི་སྣ་འདུག་ག་རེ་ཟེར་ན་ད་ང་ཚོ་གི་མིག་མཐོང་བཞིན་པ་གངས་ཅན་སྐྱིད་གཤོངས་ལ་ཕྱག་ལས་གནང་མཁན་གྱི་ད། ཨ་ནི་ཀརྨ་ཡེ་ཤེས་ཟེར་ན་དང་། ཨ་ནི་ཅི། ཀ་ལོ། དབུ་དཀར་སྐལ་རྡོར་ཟེར་ན་དེ་ཚོ་གྲས་དེ་ལ་འཚམ་པོ་ཞེ་དྲག་འདུག་ཟེར། ཧ་ལས་ཀྱི་འཚམ་པོ་འདུག་ཟེར། དེ་མི་ཚད་ཀྱི་ང་ཚོ་ཆུང་དེ་ཚོ་ག་འདྲ་གང་ཞིག་མ་གཏོགས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཆུང་བ་གི་བུ་མོ་ངར་མ་མང་པོ་ཡོད་ཟེར། བུ་མོ་ངར་མ་ག་རེ་ཡོད་རེད་ང་ཚོ། ཨ་ནི་ཅི། བསྟན་འཛིན་གསལ་སྒྲོན་ཟེར་ན་དང་དེ་ནས་ད་རྣམ་རྒྱལ་སྒྲོལ་དཀར་ཟེར་ན་དང་། ད་དེ་འདྲ་གི་བུ་མོ་མང་པོ་ཡོད་རེད་ད་དེ་འདྲ། དེ་ག་དེ་ལོ་ཆུང་བ་རེད་ནང་ལོགས་ལ་དེ་ཚོ་ཚང་མ་ལ་ད་དེ་ནས་སྐབས་སུ་སྲིད་སྐྱོང་གི་ཕྱག་ལས་གནང་དུ་ཡོད་ཆོས་ཚང་དུ་ངས་མང་པོ་ཅིག་འདུག་ཟེར་ང་ཚོ། ཨ་ནི་མི་སྣ་གྲགས་ཅན་གྱི་མིང་ཆེན་པོ་ཡོད་འཇོག་གི་ད་དེ་འདྲ་གྱུར་ན་ཨ་ནི་ཨ་མི་རི་ཀ་གཞུང་དང་དེ་འདྲའི་ནང་ལོགས་ཕྱག་ལས་གནང་མཁན་གྱི་ད་བསྟན་འཛིན་རྡོ་རྗེ་དང་དེ་འདྲ་གི་ཁོ་ཚོ་ཡང་མང་པོ་འདུག་ཟེར། དེ་མི་ཚད་ཀྱི་ཉམས་མྱོང་ཆེན་པོ་གི་དེ་འདྲ་གྱུར་བ་ཡིན་ན་ཨ་ནི་ཅི་སྔ་མ་ནས་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དེ་ཚོ་གནང་མྱོང་ཡོད་མཁན་དང་ཨ་ནི་ཅི། ཆོས་ཆོས་ད་ཅི་མེད་འཇོག་གི་ཨ་ནི་ཅི་སྐལ་བཟང་རྒྱལ་མཚན་ཟེར་ན་དེ་ཚོ་དེ་ཚང་མ་འདུག་ལ་ཡོད་ཀྱི་ད་ང་ཚོ་འབེལ་འབེལ་ལུག་ལུག་རེད་ཤག་ཟེར། ང་ཚོ་ནི་ཅི་ད་ལྟ་ག་རེ་བཙན་བྱོལ་སྤྱི་ཚོགས་ནང་ལ་སྲིད་སྐྱོང་གནང་མཁན་སྐྱོན་མདོག་ཁ་པོ་སྲིད་སྐྱོང་གནང་མི་ཐུབ་ཟེར་ད་ནི་མི་རྫོགས་འགྲོ་ཡོད་ཟེར་ད་ནི་དེ་འདྲ་མ་རེད་ཟེར། དབྱིན་ཇི་ཚིག་ཐོག་ནས་ཨེ་བྷེ་ལེ་བྷལ་རེད་ཟེར། ང་ཚོ་ག་དུས་དགོས་ཀྱི་ཡོད་རེད་ཟེར། ང་ཚོ་སྤྱི་ཚོགས་ནང་ལ་དེ་འདྲ་གི་གང་དུ་ཡོད་རེད་ཟེར་འདུག་ཟེར། དཔེ་མང་པོ་འདུག་ཟེར། ཡིན་ན་ང་རང་སྒེར་ངོས་ནས་རེ་བ་ག་རེ་བྱས་ཡོད་ཟེར་བ་ཡིན་ན། དུས་ཚོད། རྒྱ་གཞུང་། སྤྱི་ཚོགས། ཤེས་ཚད། སྒེར་གྱི་རང་བཞིན་ཚང་མའི་གི་ཐོག་ནས་བལྟས་ཡིན་ན་བསྟན་འཛིན་ཏཱ་ལ་དང་ང་རང་གི་འཚམ་ཤོས་དང་ཡག་ཤོས་ཅིག་མཐོང་འདུག་ཟེར། དེ་འདྲ་སོང་ཙང་ཁོང་བཞེངས་གི་ཡོད་ཀྱང་མི་ཤེས། ཁོང་བཞེངས་རོགས་བྱས་ན་ངའི་ཡོད་ཅིག་དེ་ངས་ཁོང་ལ་ཧྲག་བུད་རྐྱང་ཡིན་ཟེར་དེ་དེ་རེད། ད་ཡིན་ན་བླ་རྒན་ཆོས་སྲིད་པ་མ་རེད། ཕྱི་གསལ་ནང་གསལ་རེད་འདུག་ཟེར་ནས་མ་བཤད་བཤད་ཡོད། འདུག་ཟེར་རེད་ད། ཨོ་ད་རྣམ་པ་ཚོ་གི་དེ་ནས་དྲི་བ་ན་ཡོད་ན་ད་དེ་དེ་ཡིན་ད། བཀྲ་ཤིས་དོན་གྲུབ་ལགས་ནོ། ཨོ་འདུག་ཟེར་ནས་ཨོ་ནས་ཕུལ་ཚར་ཡིན། དེ་ནས་དེ་ཚད་མ་ད་ཡང་ཡང་ཅག་ཁོ་རང་ཚོ་བཞེངས་གི་ཡིན་ལབ་ངེས་གི་ད་ད་ཨ་ནི་ཅི། ཨོ་ད་ཡོད། སྐུ་ངོ་སྤེན་པ་ཚེ་རིང་ཞུ་ད་ཚོགས་གཙོ་ཟུར་པ་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་བཞེངས་གི་ཡིན་གསུང་གི་ཡོད་རེད། ཨ་ནི་སྐུ་ངོ་འབྲོང་ཆུང་དངོས་གྲུབ་བཞེངས་གི་ཡོད་ཟེར་གསུང་གི་ཡོད་རེད། ཨ་ནི་བཀའ་ཟུར་ཨ་ནི་ཅི། ཨོ་ང་ཚོ་བཀའ་ཟུར་རྒྱ་རི་སྒྲོལ་མ་འདུག་སེ་བཞེངས་གི་ཡིན་གསུང་གི་ཡོད་རེད། ཡིན་གསུང་མཁན་ལ་ཡོད་རེད། ཁ་ཤས་ཡོད་རེད། ཡིན་ནའང་ང་ཚོས་ཡང་ལྟ་ཚུལ་གཅིག་སྐད་ཆ་བཤད་ངེས་འགྲོ་སོང་། བཞེངས་གི་ཡིན་ཟེར་མཁན་དེ་ཚོ་སྡུག་པ་ཡོད་པ་དང་། བཞེངས་གི་མེད་མདོག་མདོག་ཞུ་མཁན་དེ་ཚོ་ཡག་པ་ཡོད་པ་དེ་འདྲའི་གི་གནས་སྟངས་གང་ཡང་མ་རེད། བཞེངས་གི་ཡིན་ཟེར་མཁན་དེ་ཚོ་ལ་ཅིག་བཤད་ན་ང་ཚོ་ལྷག་བསམ་རྣམ་དག་སྤྱི་ཚོགས་དེ་ཞབས་ཕྱི་ཞུ་སྤྱི་ཚོགས་དེ་ཅིག་བྱེད་དགོས་བསམ་སེམས་ཤུགས་ཡོད་སྲིད་མདོག་ཁ་པོ་རེད། བཞེངས་གི་མེད་ལབ་མཁན་བཞེངས་གི་ཡིན་ཟེར་ཁ་ནས་མ་འདོན་ན་ཡང་སྤྱི་ཚོགས་ཀྱི་ཅིག་བསྐུལ་སོང་ན། སྤྱི་ཚོགས་ཀྱི་ཅིག་རེ་བ་བརྗོད་སོང་ན་སྤྱི་ཚོགས་ཀྱི་ངོ་ཐོག་ཐུག་གི་མ་རེད། ལྷག་བསམ་རྣམ་དག་ཅིག་བྱེད་དགོས་བསམ་སེམས་ཐོག་ཚོར་བ་དེ་འདྲ་ཡོད་མཁན་ཡང་ཡོད་སྲིད་ཀྱི་རེད་ཟེར། ད་འདི་ནི་ཡོད་རེད་འདི་ལ་ཡོད་མ་རེད་ཟེར་དེ་འདྲ་གི་ངས་བསྟན་ཡ་གལ་ཡོད་མ་རེད། ད་ཅིག་དུས་སང་ན་ཚ་ན་ཡིན་ན་ནན་པོ་འདུག་ད་མི་འདུག་འཕྲུལ་ཆས་ཁྲིད་ནས་ཁོ་ནི་བརྟག་དཔྱད་བྱས་འདུག་མི་ཡི་གི་བསམ་ན་དེ་འཕྲུལ་ཆས་ཁྲིད་ནང་ལོགས་འཇུ་ཐུབ་མི་འདུག་བསམ་དེ་འདྲ་ཡོད་འདྲ་ཡོད། ད་སེ་བུ་ཅིག་གོ་མ་ཐུབ་རྒྱུ་མཚན་ཅིག་དེ་འདྲ་རེད་ཟེར་ན་བ་ཚ་ཆེན་འདོད་བྱུང་། དེ་འདྲ་སོང་ཙང་ཨིན་ཚང་མ་ནོ། བཀའ་དྲིན་ཆེ་ཟེར་ཟིན་གྱི་རྣམ་པ་ཚང་མ་བཀའ་དྲིན་ཆེ། ཡིན་ནའང་ང་ཚོ་བོད་རྒྱ་ཆེ་མི་མང་དེ་ང་ཚོ་ཆོས་ཤ་ལ་དེ་ཚང་མ་ཤ་དེ་ཆོས་སྲིད་ནང་ལོགས་འཛུལ་ཡ་དེ་འདྲའི་སྐད་ཆ་སྐད་མ་རེད། ཡིན་ནའང་ཆོས་སྲིད་ནག་པོའི་གི་གཡོ་འོག་ཏུ་ང་ཚོ་མ་ཚུད་ཡ་བྱེད་དགོས་འདུག་ཆོས་སྲིད་ནག་པོ་ནང་ལོགས་ནས་འདྲ་མིན་སྣ་ཚོགས་རྣམ་གྲངས་མཐའ་ཡས་པ་ཅིག་ཡོང་སྲིད་ཀྱི་རེད། ཡིན་ནའང་ད་ལྟ་གནད་འགག་ཆེ་བ་གཉིས་དེ་ག་རེ་བྱས་རེད་ཟེར་ངས་གཉིས་ཞུ་བཤད་ཡོད། གཅིག་དེ་ཆོས་སྲིད་ནག་པོ་ག་རེ་ཟེར་ན་ང་ཚོའི་གི་བོད་མི་རིགས་ལ་བཅངས་པའི་ལྷག་བསམ་དང་སྙིང་སྟོབས་དང་ལ་རྒྱ་དེ་མི་ཚོ་གི་དེ། རྒྱ་གར་སྐད་ཁ་ནས་ང་ཚོ་ཁ་ར་བ་ར་བཟོ་དགོས་འདུག་ཟེར། དེ་བེད་སྤྱོད་ལོག་པ་བཏང་མཁན་སླེབས་འདུག་དེ་བེད་སྤྱོད་ལོག་པ་བཏང་མཁན་སླེབས་སོང་ན། དེ་བེད་སྤྱོད་ལོག་པ་ནི་མ་ཐེབས་པ་བྱས་ང་ཚོས་ཤུགས་རྒྱག་དགོས་འདུག་ཟེར་གཅིག་བྱས། གཉིས་པ་དེ། ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་མཚན་དང་འབྲེལ་ནས་ཡང་བེད་སྤྱོད་ལོག་པ་ཅིག་འདུག་ཟེར་ནས་བཏང་ནས་སྤྱི་ཚོགས་མགོ་སྐོར་བཏང་ཐུབ་བྱེད་མཁན་འདུག་ཟེར་ནས། དེ་ཚོའི་འོག་ནས་ང་ཚོ་མགོ་སྐོར་མ་ཐེབས་པ་བྱེད་རོགས་གནང་། རྣམ་པ་ཚོ་གིས་ཤུགས་རྒྱག་རོགས་གནང་། ང་ལ་རྒན་གྱི་ཡིན་ན་ཤུགས་རྒྱག་གི་ཡིན། དེ་ང་ཚོ་བོད་མི་མི་རེ་ངོ་རེ་ངོ་རེ་ཤུགས་རྒྱག་དེ་འདྲ་གི་རིགས་དེ་ཚོ་འགྲོ་ཚར་མེད་ངེས་བཟོ་ཞིག་ད། ཨ་ནི་ང་ཚོ་སྤྱི་ཚོགས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ཡིན་ན། ད་ཡང་དག་པ་རྣམ་པར་དག་པ་དེ་འདྲའི་གི་སྤྱི་ཚོགས་ཅིག་གི་ངོ་བོར་འགྱུར་འགྲོ་གི་རེད། ཨ་ནི་ང་ཚོ་གྲ་མ་འགྲིག་པ་དང་གྲོས་མ་སྙོམས་པའི་གི་སྐད་ཆ་དེ་ལྷག་གི་མ་རེད། ད་ང་ལ་རྒན་གྱི་རེ་བ་ན་ཡོད་དུ་འདུག་ཅེས་རྣམ་པ་ཚོར་འཇོན་འདོད་ཡོད། རྣམ་པ་ཚོ་གིས་ད་ང་ཚོས་དེ་ལ་ཁ་ཅིག་པ་ལ་ཧིན་ཐང་ཁ་མི་འདུག་ཉོན་དང་མ་ཉོན་སོ་སོ་ལག་པ་རེད་ཟེར། ད་བཤད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཡིན་ན་སོ་སོ་བདག་པོ་བཅོལ་དང་མ་བཅོལ་ས་དེ་སོ་སོ་སོ་གི་རང་དབང་རེད། སོ་སོ་སོ་གི་བསམ་བློ་རེད། ཨོ་དེ་འདྲ་སོང་ཙང་ངའི་ངོས་ནས་རེ་བ་བརྗོད་ཡ་དེ་ང་ཐོབ་ཐང་ཡོད་རེད། ངའི་རེ་བ་ག་རེ་ཡིན་ན་བོད་རྒྱ་ཆེ་མི་མང་རྒྱབ་ཆོག་རེད། འཛམ་གླིང་མི་མང་རྒྱབ་ཆོག་རེད། རྒྱལ་ཁབ་དེ་ཚོ་རྒྱབ་ཆོག་གི་ཡོད་རེད། འདི་རེ་བ་ཟེར་བ་དེ་ངས་ག་རེ་ཡིན་ན་སུ་ཡོངས་སུ་བརྗོད་ངས་རྣམ་པ་ཚོར་རེ་བ་རྒྱག་གི་ཡོད་ཟེར་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས།